ད་ཁྱེད་ཀྱིས་ཅིག་ཨེ་ཤེས་གི། རང་གི་ཆི་ན་སྟོན་པ་ཤ་རབ་ཀྱི་རང་གི་ཆོས་ལུགས་དེ་རྡོག་རྫིས་ཡོང་ནི་རེད་ད་རོ་ཁོ། རང་གི་སྟོན་པ་ཤ་རབ་ཀྱི་ཨ་ཆོ་བོད་གངས་ཅན་གྱི་སྟོན་པ་སུ་རེད། སྟོན་པ་གཤེན་རབ་རེད། ཨ་ལེ། ཨ་ཆོ་བོད་གངས་ཅན་གྱི་ཆོས་གང་རེད། བོན་པོ་གི་ཆོས་རེད། ཨ་ལེ། བོད་གངས་ཅན་གྱི་མངའ་འོག་འདི་ན་ཆི་ན་བོད་ངོ་མ་ཟིག་གོ་གི། ལྟ་བ་མ་ལོག་པའི་བོད་ངོ་མ་ཟིག་ལྟ་བ་མ་ལོག་པའི་བོད་ངོ་མ་ཟིག་ད་དྭངས་གཙང་གི་བསམ་པ་ཡག་པ་ཟིག་རང་གི་ཆི་ན་སྟོན་པ་ར་རང་གི་ཆོས་ལུགས་དེ་བདག་གིས་བཏང་ནི། ད་བར་བོད་ངོ་མ་ཟིག་གོ་གི་ཟེར་ན་བོན་པོ་མིན་ནི་བཙལ་རྒྱུ་ཡོད་ནི་མ་རེད། ཨ་ཆོ་ཚང་མ་ལྟ་ལོག་པ་རེད། ཨོ་ལེ། ཨ་ཆོ་ཚང་མ་གསར་མ་རྙིང་མ་ཚང་མ་ལྟ་ལོག་པ་རེད། ཨོ་ལེ། ད་ཨ་ཆོས་ལྟ་ལོག་ནོ་རེ་ཤེས་ནི་རེད་ད། ཨོ་ལེ། ཨ་ཆོ་ཚང་མ་ལྟ་ལོག་ད་ཆི་ན་རང་གི་སྟོན་པ་དེ་ཤ་རབ་རྒྱ་ཡི་རང་གི་ཆོས་ལུགས་དེ་རྡོག་རྫིས་ཡོང་ནི་རེད། ད་ཨ་ཆོ་ལྟ་ལོག་མིན་སུ་ལྟ་ལོག་ནི། ཨ་ཆོ་འདྲ་འདྲའི་ལྟ་ལོག་འཇིག་རྟེན་ན་ཡོད་ཀྱི་རེད། ད་རུང་གཅིག་ཟིག་ལྟ་ལོག་པ་དེ་གཉིས་ཟིག་བསྟན་དགྲ་དེ་ཁོ་ཟིག་བསྟན་དགྲ་རང་གི་ཡིན་ནོ། རང་གི་ལྟ་ལོག་པ་འདི་ཆི་སུ་ཟིག་བསྟན་དགྲ་ལྟ་ལོག་པ་ཟིག་གོ་ནི། ངོ་ཚ་རྒྱུ་ཡོད་གི། འོ་ན་ཆ་བཞག་ན་རང་གི་ཨ་རྒྱ་མ་ཉར་སྒོ་བདའ་དང་གཅིག་ཟིག་ནི་རྒད་པོ་རྒད་མོ་སྡོམ་པོ་གཉིས་ཆི་ལོང་དང་འདི་ཉ་ང་ཨ་རྒྱ་མ་ཡིན་ཟེར་གོ་ནི་ཁ་མ་དེ་རེད་ད། ཨ་ཅེ་དང་ཚང་ན་ཁ་འདོན་དགོས་ནོར། ཨ་ཅེ་དང་ཚང་ན་ཁ་སྒྲུབ་དགོས་ནོར། སྟོན་པ་ཤཱཀྱ་ཐུབ་པ་གི་སྐྱབས་ཡོག་འཛུགས་ཡི་ད་ལེ། སྣང་བ་སངས་རྒྱས་ཀྱི་ཆོས་སྒོ་ཞིག་བཞག་ནོ་འདི་ཚུལ་གྱི་ན་དང་པ་ན་སྟོན་པ་གཤེན་རབ་ཀྱི་སྐྱབས་ཡོག་འཛུགས་བཞག་བོན་པོ་ཆོས་ཀྱི་ཆོས་སྒོ་ཞིག་ད་གི་དེ་གི་བཞག་གི་དེ་ཚུལ་གྱི་ན་ཨུ་ཆོ་གདོད་མའི་ནས་ལོ་བོད་གངས་ཅན་གྱི་ཚུལ་གྱི་ན་དང་མ་ལོ་ངོ་56,000་གི་སྔོན་དུ་ནས་ལས་ཐ་ཀར་དུ་ཨ་ཅེ་བོན་པོ་གི་ཆོས་དེ་ནས་སྟོན་པ་གཤེན་རབ་བསྟེན་ནས་དེ་ཡོང་ཟིག་ཡ་ད་ན། དེའི་བར་དུ་ནས་ད་ཚུལ་ན་སྣང་བ་སངས་རྒྱས་ཀྱི་ཆོས་འདི་བརྒྱུད་ཡི་ད་ལེ། སྟོན་པ་ཤཱཀྱ་ཐུབ་པ་བརྒྱུད་ཡི་ཆ་སོང་ད། ཨུ་རྒྱན་པདྨ་འབྱུང་གནས་ཅན་གྱི་འདི་ཆོ་བ་ར་བརྒྱུད་ཡི་ཆ་སོང་ད། རང་གི་ཆི་ན་སྟོན་པ་དེ་ཤ་རབ་བརྒྱུད་ཡི་རང་གི་ཆོས་ལུགས་དེ་རྡོག་རྫིས་བཏང་ཟིག་རྡོག་རྫིས་བཏང་ན་ད་ཨ་ཅེ་ཆི་ཟིག་བཏང་ཟིག་བཏང་ན་ད་ཆ་བཞག་ན་དེ་རེད། རང་གི་ཨ་རྒྱ་མ་ཉལ་སོང་ཤ་ར་རྒྱབ་བཏང་གཅིག་ཟིག་ནས་རྒད་པོ་རྒད་མོ་སྡོམ་པོ་གཉིས་ཆི་ལོང་དང་འདི་ཉ་ང་ཨ་རྒྱ་མ་ཡིན་ཟེར་གོ་ན་ད་ཨུ་ཧྲ་གི་ད། ཧྲ་ན་དེ་རེད། མི་ཧྲ་ན་དེ་རེད་ད། ངོ་ཚ་རྒྱུ་ཡོད་ཟེར་ན་དེ་རེད། ངོ་ཚ་རྒྱུ་མེད་ཟེར་ན་དེ་རེད་ད། ངོ་མ་ཟེར་གོ་ནི། ད་རུང་ད་ཅིག་བོན་པོ་ཅིག་ཨ་ཁ་མ་ཟིག་ཅག་འདུག་གི་འདུག་བོན་པོ་ཆོ་འདུག་གི་བཀྲ་ཤིས་མ་ཤིས་ནི་བ་གི་ད་ཅིག་བྲོ་བོན་པོ་ཆོ་འདུག་གི་རང་འཁོར་ལོག་ཡོད་ན་སྐོར་ནི་རེད། སྐོར་ར་ཡོད་ན་རྒྱག་ནི་རེད། སྐོར་ར་ཡོད་ན་རྒྱག་གོ་ནོ་དེ་གི་དེ་དོན་དག་ཡོད་ཁ། འཇིག་རྟེན་སྟེང་འདི་ན་བཀྲ་ཤིས་པའི་ཚེ་ན་བཀྲ་ཤིས་པའི་ཚེ་ན། འུ་ཚོ་ཆི་ན་འུ་ཚོ་ཆི་ཟིག་སྒྲུབ་གོ་འདི་ཡོངས་རྫོགས་གི་བཀྲ་ཤིས་རྒྱུ་གི་དེ་ཏག་ཏག་གི་ལ་ཁ་དེ་ཏག་ཏག་དེ་ཏག་ཏག་གི་ལ་ཁ་རྩིས་ཏེ་དེ་ཏག་ལ་ཁ་སོང་ཕན་རྒྱག་གོ་མོ། དེ་ཡི་ག་ཡི་བཏང་ན་འདི་ཆི་ན། གདོད་མའི་བོན་གི་འུ་ཚོ་གདོད་མའི་བོད་གི་ཆི་ན་འུ་ཚོ་ད་ཆི་ན་བོན་པོ་གི་འདི་ན་གཡང་སྐོར་རྒྱག་གོ་ནོ་འདི་ཆི་ན་རྟེན་འབྲེལ་གི་ཆག་འཇོག་ས་མང་ནི་རེད། ཡ་མཚན་གི་རྟེན་འབྲེལ་གི་ཆག་འཇོག་ས་མང་ནི་རེད། འོ་ལེ། སྐོར་ར་ཡོད་ན་རྒྱག་གོ་སྐོར་ར་ཡོད་ན་རྒྱག་གོ་ནོ་ར། འཁོར་ལོག་ཡོད་ན་སྐོར་གོ་ནོ་འདི་ཆི་ན། འཇིག་རྟེན་དང་ན་ཆི་ཟིག་གི་རྟེན་འབྲེལ་གི་ཆག་འཇོག་ས་མང་ནི་རེད། འཛམ་བུ་གླིང་གི་སའི་གོ་ལ་ཡོད་ན་འཁོར་གོ་ནི་རེད། འོ་ལེ། སའི་གོ་ལ་འདི་ཡོད་ན་འཁོར་གོ་ནི་རེད། འོ་ལེ། འཛམ་བུ་གླིང་གི་རྟ་རྒྱུག་འདི་རྟ་རྒྱུག་ཡིན་ན་རྟ་རྒྱུག་ཡིན་ན་མིན་ན་ཡོད་ན་རྒྱུག་གོ་ནི་རེད། མྱི་རྒྱུག་ན་ཡོད་ན་རྒྱུག་གོ་ནི་རེད། འོ་ལེ། རླངས་འཁོར་ཅིག་སྔ་ན་འགྱོ་ན་འཁོར་ལོ་དག་ཡོད་ན་མ་འཁོར་སྔ་ན་འགྱོ་ས་འགྱོ་ནི་མ་རེད། འཁོར་ལོ་གཡས་འཁོར་དེ་ཚོ་དོ་དང་ལ་སོང་ན། རླངས་འཁོར་གི་ནང་འཛུལ་ན་གཡོན་ནས་ནང་འཛུལ་དགོས་ནི་རེད། རྟ་ཞོན་ན་གཡོན་ནས་ཞོན་དགོས་ནི་རེད། འོ་ལེ། འོ་བོད་ལྭ་ཟིག་གོན་བཏང་ན་བོད་ལྭ་གི་ཁོག་པ་དག་གཡོན་ན་འཆི་བཏང་ནི་རེད། འོ་ལེ། དུང་དཀར་རུ་ཁོག་པ་གཡོན་ན་འཆི་བཏང་ནི་རེད། འོ་ལེ། སྦྲང་དཀར་རྩམ་པ་འུ་ཆོ་བོད་གི་ཁ་ཟས་འུ་ཆོ་ཡིན་དམ་ན་སྦྲང་དཀར་རྩམ་པ་མ་བསྟེན་ན་འུ་ཆོ་དྲང་མོ་ཤོད་དང་མ་ན་སྦྲང་དཀར་རྩམ་པ་བསྟེན་ནས་འུ་ཆོ་སྦྲང་དཀར་རྩམ་པ་བོད་གི་ཁ་ཟས་རེད། འོ་ལེ། སྦྲང་དཀར་རྩམ་པ་དེ་འཐག་ན་ལག་སྐོར་དག་གཡོན་ན་འཐག་གོ་ནི་རེད། ལག་སྐོར་དག་གཡས་འཁོར་གི་ཕྱོགས་ར་ཁུར་གི་ནང་ནས་ཚག་ར་ཐོན་དང་ནང་ནས་ཟེར་གྱི་ན་རྩམ་པ་ཚག་ར་ཐོན་དང་འཐག་ས་འགྱོ་ནི་མ་རེད། འོ་ལེ། དེ་རང་བཞིན་ལྟར། འོ་ལེ། ཡི་གེ་གཡོན་ན་འབྲི་དགོས་ནི་རེད། ཡི་གེ་གཡོན་ན་འདོན་དགོས་ནི་རེད། འོ་ལེ། དེ་ཅི་ཅིག་ཤེས་ད་ན། ད་དེ་ནི་དུ་རུ་དུ་ར་ཨ་ཁ་ཏག་ཏག་རེད་པས། འོ་གི་དོན་ཅི་ཏག་ཏག་རེད་པས། ད་ནི་ཕྲེང་བ་ར་གཡོན་ན་འདོན་དགོས་གི་པས། ཁྱེད་ཀྱི་འདི་གི་ཧོང་ར་གཡོན་ན་འཕེན་དགོས་ནི་རེད། ད་ན་ད་གཡས་ཧོང་རུ་ཅི་ཅོག་གཡས་ག་ན་མ་ནི། གཡས་ཧོང་བ་ཅིག་ཐོན་འདྲ། འདི་གི་གཡས་ཧོང་བ་ཅིག་ཐོན་འདྲ། ཕྲེང་བ་གི་ནི་གཡོན་ན་འདོན་ནི་ལ་ནི་ཁྱེད་ཀྱི་མ་ནི་སོང་ན་གཡོན་ཏག་ཏག་སོག་དགོས་ནི་རེད། གཡོན་འདུག་གི་འཁོར་དང་ནི་ཨ་ཁ་གི་ཅར་ཏེ་པས་ད། བོན་པོ་ཆོ་འདུག་གི་ད་སོང་གི་ཨ་ཁ་མ་ཡིན་ནོ། ད་བ་ག་སོང་གི་ལྟ་བ་ལོག་པ་ཡིན་ནོ། འོ་ད་ལྟ་ལོག་ཡིན་ནོ། ཁོ་གི་ད་ཁུར་གི་འཁོར་ལོ་གི་ནི་གཡོན་ན་སྐོར་གོ་ནི་ར། སྐོར་ར་གི་ནི་གཡོན་ན་ཆོག་གོ་ནི། འུ་དེ་ཆག་འཇོག་རྒྱུ་ན། མཚོ་སྔོན་པོ་གི་ཁ་ག་ན་སྒྲོལ་མ་གི་ད་སྒྲོལ་མ་གི་ཚར་གཅིག་21་གོ་ག་ན་བྲིས་དང་ཁྱི་མགོ་ནི་ལ་སྒྲོལ་མ་ག་མགོ་ནི་ལ་ཚར་གཅིག་འདོན་དགོས་གི་ན་གཡོན་སྐོར་མ་རྒྱག་འདོན་ས་འཇོག་ཁྱི་གཡས་སྐོར་རྒྱག་ཐོན་འདྲ་འོང་ཤུ་མགོ་ནི་ཡར་འདོན་འཇོག་གོ་གི་ད། ད་ཁྱི་གཡས་སྐོར་རྒྱག་རྒྱུ་ན་གཡོན་སྐོར་རྒྱག་གི། མི་བཏང་ནི་རེད། ཀླུ་ཡིན་ན་ད་དུ་མོ་ཡིན་ནི་རེད། ཀླུ་ཡིན་ན་ད་ཀླ་ཀླུ་ཡིན་ན་ད་དུ་མོ། གཡས་དེ་ན་གཡས་ཁྱེད་ཀྱི་གཡས་སྐོར་རྒྱུ་ད་གི་འདི་རྟེན་འབྲེལ་ཆག་འཇོག་ས་ནོ་དཔེ་ཟེར་ནི་མ་ཡོད་ནི་མ་རེད། སོང་གི། འཇིག་རྟེན་སྟེང་ན་གཡས་སྐོར་གོ་འདི་རྟེན་འབྲེལ་ཆག་འཇོག་ས་ནི་མ་རེད། རྟེན་འབྲེལ་གྱི་ཆག་འཇོག་ས་མེད་ན་ད་ཅིག་འགྲིག་གོ་ནི་མ་རེད་ཡ། འུ་ཚོ་གདོད་མའི་ཆོས་ལུགས་བོན་པོ་གི་ཆོས་ལུགས་འུ་ཚོ་གདོད་མའི་ད་ན་བོན་པོ་གི་ནང་ན་དེང་སང་གྲུབ་མཐའ་ཚོ་གོ་ནི་ཨེ་ཡོད་ག་མེད་མོ། འོ་ནི། རིན་པོ་ཆེ་གང་ཡིན་ན་རེད། རིན་པོ་ཆེ་ཚེ་ན་རྩོད་ཀྱི་མེད་ནོ་དེ་ད་རིན་པོ་ཆེ་ཡིན་ནི་རེད། འོ་ལེ། གསེར་ས་ན་ཡོད་ན་འོད་གནམ་ན་ཡོད་ཟེར། དང་མ་ཨ་ཆི་མེད་པར་ཡིན་ད་ལི་ཐ་ཀི་ད་དུ་མེད་པར་ཡིན་ད་ལི་དུ་བ་གི་ཆུང་བོན་པོ་ཆི་དོ་གོ། གདོན་ཟིག་བོ་ཆི་བསྟན་པ་ནུབ་ཟེར་བ་གི་ཆུང་མེད་པར་ཡིན་དང་ཟེར་གོ་ན། དང་སང་བོན་པོ་གི་དགོན་པ་དག་དག་དགོན་པ་500་ཅིག་གོ་གི་ཡ། མེད་པར་ཡིན་དོ་གི་དང་དེ་ཡིན་ནི། གསེར་ས་ན་ཡོད་ན་འོད་གནམ་ན་ཡོད་ཟེར་ནི་རེད། འདི་གི་དེའི་ནང་ན་གྲུབ་མཐའ་རྩོད་གི་ཡོད་གི། ཆོས་ཉིད་གི་ན་ད་ནང་ན་གྲུབ་མཐའ་རྩོད་ཀྱི་མང་ནི་རེད། ད་ནང་ན་རྙིང་མ་བ་གསར་མ་བ་ས་སྐྱ་བ་ཇོ་ནང་བ་བཀའ་བརྒྱུད་པ་ད་མང་མོ། ཆོས་ལུགས་ཀྱི་གྲུབ་མཐའ་དག་དག་རྩ་ལས་རྒྱག་རེས་ད་རུ་གི་ཚར་ནས་ན་ཆོ། ངོ་ཚ་རྒྱུ་ཡོད་གི། ད་རང་ཚོ་ཁོང་ཆོ་ཅིག་མི་རིགས་ཅིག་རིག་ཤེས་ནས་ཡོད་ཚོད་ར། ཁོང་ཆོ་ཅིག་མི་རིགས་གཏོང་ཤེས་ནས་མི་རིགས་ཅིག་གང་ཟིག་འགའ་བཏང་ཤེས་ཆོ། ཁྱེད་ཀྱི་མི་རིགས་ཆི་ཟིག་ག་ཧན་ཐག་བཏང་ནས། ཁྱེད་ཀྱི།